མཐོང་གི་འདུག་ཡ་ཡ། ཨ་ནི་ཁྱོད་ཚོ་ཀོན་ཊོལ་མ་ལེན་ཨ་ལོ། ཀོན་ཊོལ་མ་ལེན་ཨ། ཡ་ཡ་ཡ། དེ་སྐུ་བ་ད་ལྟ་འདི་ཡག་པོ་སླེབས་ཀྱི་མི་འདུག་རྒན་ལགས་ཆེན་པོ་བཟོ་རེད། ཡ་ཡ། ངས་ཆེན་པོ་བཟོ། ཆེན་པོ་བཟོ། དེ་སྐུ་བ་ཡ་ཡ། ཡང་མཐོང་འདུག་ད། ཡ་ཡ། ཨ་ནི་ཁ་སང་ང་ཚོ་འདི་འགྲོ་ཚར་ཡིན་ད། ལོང་གོ་ཅོ་ཅོ། ལོམ་ཅ་ཅོ། ལོམ་ཅ་ཅུ་ལ་ཡི་དེ་འགྲོ་ཚར་ཡིན་ད་ལོ། ཨ་ནི་གཉིས་པ་དེ་ལ་འདི་འགྲོ་ཚར་ར། རི་བོ་མཐོན་པོ། རྫ་རི་སྤང་རི་ནགས་རི་ལ་ཡི་དེ་ཚོ་ར། ཡ་ཡ། ཨ་ནི་འཛམ་གླིང་ནི་རི་བོ་མཐོ་ཤོས་རི་མོ་ཇོ་མོ་གླང་མ་ལབ་ར། ཧི་མ་ལ་ཡ་མའུན་ཊི་ཨེ་ཝ་རེ་སི་རེད། ཨ་ནི་བྱེ་ཐང་དང་བྱེ་མའི་རི་བོ་དེ་ཚོ་འགྲོ། ཨ་ནི་རྒྱ་མཚོ་དེ་འགྲོ་སོང་ཡ། རྒྱ་མཚོ་ལ་ཡི་དེ་ལ། ཡ་ཡ་ཡ། རྒྱ་མཚོ་འགྲོ་ཚར་སོང་ཡ། ཡ་ཡ། ད་ངས་འདི་ལ་མི་འགྲེལ་བཤད་ཆུང་ཆུང་རྒྱག་བཞག་ཡིན། ཁྱོད་ཚོ་ཉན་ཚ་ཉན། རྒྱ་མཚོ་ཟེར་ན་ང་ཚོ་ཨོ་ཤན་ལ་ཡོད་ར། ཨོ་ཤན། རྒྱ་མཚོ་གཏིང་ཟབ་པོ་འདུག་ཟེར། རྒྱ་མཚོ་གཏིང་ཟབ་པོ་འདུག་ཟེར་ར། ཨ་ནི་རྒྱ་མཚོ་སྒང་ལ་ང་ཚོ་གྲུ་གཟིངས་དེ་འདྲ་འདུག་ར། ཁ་སང་ང་ཚོ་འཕྲུལ་ཆས་སྐོར་མང་པོ་བཞག་ཡིན་པ། རླངས་འཁོར་ཚོང་བ་དང་གྲུ་གཟིངས་དང་གནམ་གྲུ་དེ་འདྲ་བཞག་ཡིན་པ། ཨ་ནི་གྲུ་གཟིངས་ཆེན་པོ་དེ་ཚོ་རྒྱ་མཚོ་སྒང་འགྲོ་གི་འདུག་ཟེར་ར། ཨ་ནི་ང་ཚོ་འཛམ་གླིང་ནང་ལ་རྒྱ་མཚོ་ཆེན་པོ་བཞི་ཡོད་རེད། Pacific Ocean, Atlantic Ocean, Indian Ocean དེ་འདྲ་ལབ་ཡ་དེ་འདྲ་ཡོད་ར། ཨ་ནི་གངས་རི། འཛམ་བུ་གླིང་ནང་གངས་རི་ནང་ལ་མཐོ་ཤོས་མའུན་ཊི་ཨེ་ཝ་རེ་སི་རེད་འདུག་རེད་ར། ཧི་མ་ང་ཚོ་བོད་སྐད་དུ་གཉིས་ལབ་ཀྱི་རེད། ཧི་མ་ལ་ཡ་ལབ་ཡོད་རེད། ཡང་ན་ཇོ་མོ་གླང་མ་ལབ་ཀྱི་ར། རི་བོ་མཐོ་ཤོས་ཇོ་མོ་གླང་མ་རེད་ཤག་ཨ་ནི་འཛམ་བུ་གླིང་ནང་བྱེ་ཐང་ཆེ་ཤོས་ས་ཧ་ར་ཌེ་ཟར་ཊི་ལབ་ཤག་རེད། དེ་རེད་ཤག་ཟེར་ར། ཨ་ནི་རྒྱ་མཚོ་ནང་ལ་ང་ཚོ་གཏིང་ཟབ་ཤོས་དེ་ག་བ་རེད་ཟེར་ན། ང་ཚོ་རྒྱ་མཚོ་ཆེན་པོ་བཞི་བཞག་སོང་ར། Pacific Ocean, Atlantic Ocean, Antarctica Ocean, ཨ་ནི་Indian Ocean བཞི། ཨ་ནི་Pacific Ocean ལ་དེ་ནང་ལ་Mariana Trench ལབ་ཅིག་ཡོད་རེད། རྒྱ་མཚོ་བཞི། དེ་རྒྱ་མཚོ་ནང་ལ་ང་ཚོ་deepest ocean ཡོད་རེད། རྒྱ་མཚོ་གཏིང་ཟབ་ཤོས་ཡིན་ལབ་ར། ཡ་ཡ་ཡ། ཨ་ནི་ང་ཚོ་ད་ལྟ་སྤྱིར་བཏང་གི་ཆ་ནས་མིང་ཚིག་དེ་བཞག་ཡོད་རེད། མིང་ཚིག་ག་རེ་ཟེར་ན་གངས་རི་ལབ་ཡ་དེ། རྫ་རི་སྤང་རི་ལབ་ཡ་དེ། བྱེ་ཐང་བྱེ་མ་ལབ་ཡ་དེ། རྒྱ་མཚོ་ལབ་ཡ་དེ་ཚོ་རེད། ཡིན་ནའི་དེ་ཚོ་ག་རེ་འགྲེལ་བཤད་རྒྱག་གི་འདུག་མཐོན་པོ་ལབ་ཡ་དེ། བྱེ་ཐང་ཆེན་པོ་ལབ་ཡ་དེ། ཨ་ནི་རྒྱ་མཚོ་གཏིང་ཟབ་པོ། རྒྱ་མཚོ་ཆེན་པོ་དེ་ཚོ་གི་འགྲེལ་བཤད་རྒྱག་གི་འདུག་ར། དཔེར་ན་མི་འདྲ་བོ་བྱས་ན་མི་དེ་ཆེན་པོ་འདུག་མི་དེ་ཆུང་ཆུང་འདུག་མི་དེ་རྒྱགས་པ་འདུག་མི་དེ་སྐམ་པོ་འདུག་ཟེར་ནས་སྐམ་པོ་རྒྱགས་པ་ཆེན་པོ་ཆུང་ཆུང་དེ་ཚོ་གི་འགྲེལ་བཤད་རྒྱག་གི་འདུག་ར། ད་རང་དེ་ནང་བཞིན་རྒྱ་མཚོ་ལབ་ཡ་དེ་གཏིང་ཟབ་པོ་ཡོད་པ་དེ་ཏིས་གོ་སྤུ་གཅིག་ཙམ་སྐད་ཡོད་རྒྱག་འདུག་སུ་རེད། སྐད་དེ་ཀ་རུ་ཞིག་ཏུ་སྐུ་ཁྱེད་རང་ལ་སྐད་རྒྱག་ཡིན། བེག་གྷ་རའུན་ཌི་རུ་སྐད་ཡོད་རྒྱག་དེ་སྐད་བཀག་ད་གཞན་པ་དེ་ཚོ་ཏིས་གོ་ས་མ་རེད་ར། ཡ་ཡ་ཡ། ད་སྐད་མི་ཉན་ཆགས་སོང་། ཨ་ནི་རྒྱ་མཚོ་གཏིང་ཟབ་པོ་ལབ་ནི་deep ocean ལབ་ཡོད་ར། རྒྱ་མཚོ་གཏིང་ཟབ་ཤོས་དེ་Mariana Trench ལབ་ཡ་རྒྱ་མཚོ་ཞིག་རེད། དེ་རེད་ཟེར་ར། ཨ་ནི་རྒྱ་མཚོ་ཆེན་པོ། ད་དེ་ཁ་སང་ང་ཚོ་ཕྱི་ཐང་འགྲོ་ཚར་ཡིན་ད་ལོ། ཡ་ཡ་ཡ། ཨ་ནི་དེ་grassland ཟེར་ན་རྩྭ་ཐང་། རྩྭ་ཐང་ར། རྩྭ་ཐང་། རྩྭ་ཐང་ཟེར་ན་ག་ལབ་དགོས་རེད་ད། ང་ཚོ་རྩྭ་མང་པོ་ Grass field. Grass field, pasture ལ་དེ་འདྲ་ལབ་དགོས་རེད། ང་ཚོ་རྩྭ་ཐང་སྒང་ལ་བ་ཕྱུགས་དང་གཡག་དང་འབྲི་དེ་ཚོ་རྩྭ་ཐང་སྒང་ལ་བསྡད་ཤག་ང་ཚོ་རྩྭ་ཐང་སྒང་ལ་གླིང་ག་བཏང་གི་ཡོད་ཟེར་ར། གྲོ་ཞིབ་དང་ཞིབ་པོ་བྱས་ནས་འགྲོ་གི་ཡོད། དེ་འདྲ་ལབ་ཡ་རེད། རྩྭ་ཐང་སྒང་ལ་ལུག་དེ་ཚོ་འདུག་ང་ཚོ་སྒང་ཡ་ལུག་ཤིབ་ལབ་ནས་བཞག་ཡིན་ར། ལུག་དཀར་པོ་ལབ་ནས། ད་རང་། ཨ་ནི་རྩྭ་ཐང་ཡངས་པོ་ཟེར་ན་རྩྭ་ཐང་ཡ་ང་ས་ཡངས་ཟེར་ཏེ་རྩྭ་ཐང་ཆེན་པོ་ཟེར་ནས་གཅིག་པ་རེད་ད་ལོ། སྤྱིར་བཏང་མུ་མཐའ་མེད་པའི་རྩྭ་ཐང་དང་རྩྭ་ཐང་ཡངས་པོ་དང་རྩྭ་ཐང་ཆེན་པོ་ལབ་ནས་ད་རྩྭ་ཐང་འཇང་ལེབ་པ་ལབ་ནས་དེ་འདྲ་ལབ་ཡ་རེད། ཡིན་ནའི་ད་ལྟ་ང་ཚོ་རྩྭ་ཐང་ཡངས་པོ་དང་རྩྭ་ཐང་ཆེན་པོ་ལབ་གཉིས་ལབ་ཡ་དེ་གཉིས་བཞག་ཡིན། ཡིན་དེ་ཡ་ང་ཡངས་བྲིས་ན་ང་ག་རེ་རེད་ལབ་སོང་། ཅ་ལག་ཡངས་པོ་ནང་བཞིན་ཡངས་པོ་དེ་ཆགས་འགྲོ་ལབ་སོང་། ཅ་ལག་དེ་ལྗིད་ཁོག་ཆེན་པོ་འདུག་ཅ་ལག་དེ་ཡངས་པོ་འདུག་ཟེར་ན་ཡ་ང་ཡངས་གཅིག་པོ་རེད། ཡ་ང་ས་ཡངས་ས་བྲིས་བཞག་ན་ཆེན་པོ་ཆགས་འགྲོ་ར། རྩྭ་ཐང་ཆེན་པོ་གི་དོན་དག་ཡངས་པོ་ལབ་ནས། དཔེར་ན་ནམ་མཁའ་དང་སི་ཀའི། ནམ་མཁའ། ནམ་མཁའ། ནམ་མཁའ་ཆེན་པོ་འདུག་ར། ནམ་མཁའ། གང་ལྟར་ནམ་མཁའ་ཡངས་པོ་ཟེར་ཡངས་པོ་ཟེར་ནམ་མཁའ་ཆེན་པོ་གོ་གི་འདུག་ར། དཔེར་ན་རྩྭ་ཐང་ཆེན་པོ་ཟེར་རྩྭ་ཐང་ཆེན་པོ་མ་ལ་རྩྭ་ཐང་ཡངས་པོ་ཟེར་ན་རྩྭ་ཐང་ཆེན་པོ་གོ་གི་འདུག་ར། ད་རང་དེར་ད་ལོ་རྩྭ་ཐང་ཆེན་པོ། ཨ་ནི་ང་ཚོ་སོ་སོ་སྒོ་ར་ཡ་ར། ཡར་ཡར་ཡ། ཀམ་པའུན་ཌི་དེ་འདྲ་ནང་ལ་ང་ཚོ་གླིང་ག་འདྲ་བོ་དང་ཁ་ལག་འདྲ་བོ་ཟ་རྩེད་མོ་འདྲ་བོ་རྩེ་བསྡད་ན་དེ་ཚོ་ལ་ང་ཚོ་ག་ལ་རེད། རྩྭ་ཐང་ཞེ་དྲག་སྤང་ཁ་ལབ་ར། ས་པ་བཏགས་སྤ་ང་སྤང་ཁ་སྤང་ཁ། སྤང་ཁ་ལ་ང་ཚོ་རྩེད་མོ་རྩེ་ཡིན། སྤང་ཁ་ལ་བཀྲ་ཤིས་བཀྲ་ཤིས་འགྲོ་ཡིན། སྤང་ཁ་ལ་ང་ཚོ་གྲོགས་མོ་རྩེད་མོ་རྩེ་ཡིན། དེ་འདྲ་ལབ་ཡ་ར། སྤུ་གུ་གཅིག་འགྲམ་ནས་བེག་གྷ་རའུན་ཌི་སྐད་ཡ་ཚ་བོ་འདུག་སུ་རེད། སྐད་ཏིས་ཀ་འདུག་ལོ། ཨ་ནི་ང་ས་ནས་ཕར་སྐད་གོ་ནས་ཁྱོད་རང་འགྲིག་གི་ར། ཨོ་ཁེ་ཡ་ཡ། ཨ་ནི་ཁྱོད་ཚོ་འདི་སྐད་ལོག་དང་ཡིན་ཅག་ས་པ་བཏགས་སྤ་ང་སྤང་ཁ་སྤང་ཁ། ས་ཡ་ཨ་ནི་པ་ན་པོ། ཡ་ཡ། ཨ་ནི་ར་ཙ་བཏགས་རྩ་བ་ཟི་རྩྭ་རེད་ད། ར་ཙ་བཏགས་རྩ་བ་ཟི་བྲིས་དགོས་རེད། བ་ཟི་བྲིས་ཤག་ན་ག་རེ་ཆགས་རེད། ང་ཚོ་འདི་ས་ལ་སྐྱེས་དེ་ཡིན་རྩྭ་ཞིག་འདུག་ཨ། བ་ཕྱུགས་དེ་ཚོ་ཟ་ཡ་རྩྭ་ཞིག་དེ་ཚོ་ལ་ག་ལ་རེད། ར་ཙ་བཏགས་རྩ་བ་ཟི་རྩྭ་ལ་ཆགས་འགྲོ་གོ་ཧ་གོ་སོང་། ཨ་ནི་ར་ཙ་བཏགས་རྩྭ་གཅིག་པུ་བྲིས་ཤག་ན་ང་ཚོ་གཟུགས་པོ་ནང་ལ་ཁྲག་ཡར་མི་འགྲོ་ཡ་རྩ་ཡོད་ར། ཨར་ཊི་རིས་དང་ཝེན་ལབ་ཡ་དེ་འདྲ་ཡོད་ར། ང་ཚོ་གཟུགས་པོ་ནང་ལ་ཁྲག་འགྲོ་ས་རྩ་དེ་རེད། དེ་ལ་ར་ཙ་བཏགས་རྩྭ་གཅིག་པུ་རེད། ཨ་ནི་བ་ཟི་བྲིས་ན་ག་རེ་ཆགས་རེད། བ་ཕྱུགས་དེ་ཚོ་ཟ་ཡ་དང་ང་ཚོ་དེ་སྤང་གི་ལ་སྐྱེ་ཡ་རྩྭ་འདུག་ཨ། དེ་ཚོ་རྩྭ་དེ་ཆགས་འགྲོ་ར། དེ་གཉིས་ཁ་ཁ་རེད་འདུག་ར། དེ་ནོར་ཡ་མ་རེད་ད། བ་ཟི་དེ་ཁྱད་པར་འགྲོ་ར་ད། ཧ་གོ་སོང་། བ་ཟི་དེ་བྲིས་ཤག་ན་ག་རེ་རེད། བ་ཕྱུགས་ཀྱི་ཟ་ཡ་རྩྭ་དེ་རེད། བ་ཟི་དེ་མ་བྲིས་ན་ར་ཙ་བཏགས་རྩྭ་བྲིས་ན་ང་ཚོ་ག་རེ་གཟུགས་པོ་ནང་ལ་རྩ་ཁྲག་ཡར་མི་འགྲོ་ས་ཞིག་འདུག་ཨ། ཨོ་དེ་ཆགས་འགྲོ་ཧ་གོ་སོང་། ཨ་ནི་རྩྭ་ཐང་ཡངས་པོ་རྩྭ་ཐང་ཆེན་པོ་ཟེར་ར། ཨོ་ཁེ། ཡ་ཡ། ཨ་ནི་ད་འདི་ད། ཤིང་ནགས་ལབ་སོང་ཤིང་ནགས། ཤིང་ནགས། རི་སྒང་ལ་ཤིང་ནགས་ཤིང་མང་པོ་ཡོད་ན་ག་ལབ་སོང་། ནགས་རི་ལབ་སོང་ནགས་རི། སྒང་ལ་ང་ཚོ་རི་སྒང་འགྲོ་ཡིན་པ་འདི། གངས་རི་རྫ་རི་སྤང་རི་ནགས་རི་དེ་འདྲ་འགྲོ་ཡིན་པ་ར། རི་སྒང་ལ་གངས་མང་པོ་ཡོད་ན་གངས་རི་ལབ་གི་རེད་ལབ་སོང་ཨ། གངས་རི་རི། རི་དེ་ང་ཚོ་རོག་གི་ར་རྡོ་རྡོ་བྲག་རྡོ། བྲག་རྡོ་རྡོ། ད་རང་། ད་ར་གངས་རི་ར་བས་བསྐོར་ཡིན། ང་ཚོ་བོད་པ་གི་ང་ཚོ་ས་ཁྲ་སྐོར་ལ་བཞེངས་ཡིན་པ་ཁ་སང་ངེ་མ། བོད་པ་གི་ས་ཁྲ་མཐའ་ཚང་མ་གངས་རིས་བསྐོར་བསྡད་འདུག་ར། ད་ར་གངས་རི། ད་ནི་སྤང་རྫ་རི་ཟེར་ཡ་དེ་ང་ཚོ་བྲག་རྡོ་དེ་འདྲའི་མང་པོ་ཡར་སྤུངས་ནས་རི་འདྲ་བོ་དེ་ཆགས་ཆོག་དེ་ཚོ་ལ་རྫ་རི་ཟེར་གི་རེད་ཟེར་ར། ཡ། དེ་ནི་དེ་ག་ནང་བཞིན་རིའི་སྒང་ལ་ཤིང་ནགས་མང་པོ་ཞིག་ཡིན་ན་ག་ལ་བ་ལ་སོང་ནགས་རི་ལ་སོང་ཨ། ནགས་རི། ན་ག་ས་ནག་ར་གི་རི། ནགས་རི་ར། ད་ར་ད་དེ་ནི་ང་ཚོ་འགོ་ཚུགས་འདི་ཧ་གོ་ཚར་ད་ར། ཤ་ག་གི་ཤ་ང་ཤིང་འདི་ལ་ས་ཡོད་ར། ད་ངས་ས་ཆད་ཚར་ད་ར། ན་ག་ས་ནགས་ར། ཤིང་ནགས། ཤ་ག་གི་ཤི་ང་ས་ཤིང་ན་ག་ནགས། ཤིང་ནགས་ལ་ནི་ག་རེ། ཕོ་རེ་སི་ཊི། ཇང་གལ། དེ་འདྲ་ལབ་གི་ར། ཨ་ནི་མཐུག་པོ་ཟེར་དེ་ངས་ཁ་སང་ག་འདྲ་འདྲ་བོ་བེད་སྤྱོད་བཏང་། ཤིང་ནགས་མཐུག་པོ་ལབ་ཡས་འདུག་ཨ་ནི་གཞན་པ་ག་རེ་ལབ་ཡས་འདུག་ཤིང་ནགས་ཐུང་ཐུང་། ཤིང་ནགས་ཐུང་ཐུང་མ་རེད། ཨ་ནི་མཐུག་པོ་ལབ་ཡས་དེ་ཤིང་ནགས་མཐུག་པོ་བྱས། ཨ་ནི་ང་ཚོ་དགུན་ཁ་གུས་ལུགས་ག་འདྲ་བྱེད་རེད་ལབ་སོང་། དགུན་ཁ་གནམ་གཤིས་གྲང་པོ་ཡོད་ར། དེ་སྐབས་སུ་ང་ཚོ་གུས་ལུགས་མཐུག་པོ་གྱོན་ར། ཉལ་ཆས་མཐུག་པོ་གྱོན་ར། མཐུག་པོ་ལ་ང་ཚོ་ཡིན་གཅིག་མིན་གཅིག་ཤིང་ནགས་བེད་སྤྱོད་བཏང་དགོས་པས། གཞན་པ་དེ་འདྲ་ལ་ཅ་ལག་བེད་སྤྱོད་བཏང་ཡོད་རེད་ལབ་སོང་། གུས་ལུགས་མཐུག་པོ། ཨང་སུ་མཐུག་པོ་ར། སྟོད་ཐུང་། སྟོད་ཐུང་ལབ་ན་ང་ཚོ་ཁ་སང་སྦྱངས་ཚར་ད་ར། ཇེ་ཀེ་ཊི། སྟོད་ཐུང་། སྟོད་ཐུང་མཐུག་པོ། དགུན་ཁ་སྟོད་ཐུང་མཐུག་པོ་གྱོན་ན་དྲོ་པོ་ཡོད་རེད་ར། ཤིང་ནགས་མཐུག་པོ། ཤིང་ནགས་མང་པོ་སྐྱེས་ས་དེ་ལ་ག་ལབ་རེད། ཤིང་ནགས་མཐུག་པོ་ལབ་འདུག་ར། ད་རང་མཐུག་པོ་ལབ་གི་རེད་ད། ཧ་གོ་སོང་། མཐུག་པོ་ལབ་ཡ་དེ་ཧ་གོ་སོང་ད། དེ་འདྲ་ཐིག་ཨ་ནི་གུས་ལུགས་མཐུག་པོ། ཨང་སུ་མཐུག་པོ། མལ་ཆས་མཐུག་པོ་ལབ་ར། ཕོ་སྐད་མཐུག་པོ། དགུན་ཁ་ལ་ཕོ་སྐད་མཐུག་པོ་གྱོན་ན་དྲོ་པོ་ཡོད་རེད། གཉིད་ཁུག་རེད་ར། ད་རང་ཨ་ནི་ཁྱོད་ཚོ་དེ་ཅི་ཀློག་ད། ཤིང་ཏོག་མཐུག་པོ། ཤིང་ནགས་མཐུག་པོ། ཡ་ཡ་ཡ། ཨ་ནི་འདི་ངས་ག་ལབ་སོང་། ན་ག་ས་ནགས། ས་ཡོད་རེད་ལབ་ཡིན་པ། ས་ཡོད་རེད་ད། ས་མེད་ན་ག་རེ་ཆགས་རེད་ཟེར་ན། ཁ་སང་ང་ཚོ་ཡི་གེ་དཀར་པོ་ནག་པོ་སེར་པོ་སྔོན་པོ་ནང་ནས་བཞག་ཡིན་པ། དེ་ནག་པོ་དེ་འདིར་ད་ལོ། Black color། ཚོན་མདོག་ནག་པོ། ངའི་ཞི་མི་དེ་ཚོན་མདོག་ནག་པོ་རེད། དེ་འདྲ་ལབ་ཡིན་ར། ཨ་ནི་ན་ག་ས་ནགས་བྲིས་གི་རེད། ངས་དེ་ས་དེ་ཆད་ཚར་འདུག་ར། དགོངས་དག་ད། ཤ་ག་གི་ཤི་ང་ཤིང་། ན་ག་ས་ནགས། འདི་ན་ག་ནགས་དེ་ག་རེ་བྲིས་ཤག་ན་ག་རེ་ཆགས་འགྲོ་ཟེར་ན། ང་ཚོ་ཚོན་མདོག་ནག་པོ་ཡོད་ཨ། ཀ་ལར། Black color། དེ་ཆགས་འགྲོ་ད། ཤ་ག་གི་ཤི་ང་ཤིང་། ན་ག་ས་ནགས། ཨོ་ཐ་ཞབས་ཀྱུ་ཐུ་གི་གུ་མཐུག་པོ། ཤིང་ནགས་མཐུག་པོ་ར། ཨོ། ཡ་ཡ། ཨ་ནི་མཐུག་པོ་དེ་ཤིང་ནགས་གཅིག་པོ་ང་ཚོ་འདྲ་མི་འདྲ་བེད་སྤྱོད་བཏང་ཡ་འདུག་ར་གཞན་པ་ལ། ཡ་ཡ་ཡ། ཨ་ནི་ད་ང་ཚོ་པར་རིས་ལ་ལྟ་ནས་ཁྱོད་ཚོ་གི་འདི་ཚོད་འཛིན་བྱས་ཡིན་ད་ལོ། ལགས་སོ། ཡ་ཡ། ཨ་ནི་དང་པོ་དེ་ལ་ལི་སི་ཊིང་ཟེར་ནས་ཉན་པ་ལབ་རོ། ཉན་པ་ལ་ནི་གཞས་ཉན་ཡ་ཡོད་རེད། ཕ་མ་གི་བསླབ་བྱ་རྒྱག་རེད། དེ་ཉན་ཡ་ཡོད་རེད། ཨ་ནི་བོད་གཞས་ཉན་ཡ་ཡོད་རེད། སྒྲུང་ཉན་ཡ་ཡོད་རེད། འདྲ་མི་འདྲ་ཉན་ཡ་ར། ལི་སི་ཊིང་ལ་ཟེར་ནས་ཉན་པ་ཟེར་ར། རྒན་ལགས། ལ་ད། དང་པོ་ང་མཐོང་མ་སོང་། འདི་མཐོང་མི་བསྡད་ཆོག་བསྟན་འཛིན་བདེ་ཆེན་ར། མ་རེད། ང་དང་པོ་མཐོང་མ་སོང་། ད་མཐོང་གི་འདུག་ཨ་ལས་ད་མཐོང་གི་འདུག་ར། ཡ་ཡ། ཨ་ནི་ལི་སི་ཊིང་ཟེར་ནས་ཉན་པ་ཟེར་བ། གཞས་ཉན་པ། ར། བསླབ་བྱ་ཉན་པ། བླ་མའི་གི་བཀའ་སློབ་ཉན་པ། གོང་ས་མཆོག་གི་བཀའ་སློབ་ཉན་པ་ར། ཕ་མའི་ཁ་ལ་ཉན་པ། ཨ་ནི། ཁོ་སྐད་ཆ་བཤད་དུས་ང་ཡག་པོ་ཉན་གི་ཡོད་ཟེར་ར། ཉན་དང་ཉན་པ་ཉན་པ། ཧ་གོ་སོང་། ལས་ཉན་པ། ཨ་ནི་ད་ཁྱོད་ཚོ་པར་རིས་ནང་ལ་ལྟ་དང་། ཨ་གི་དང་པོ་གཉིས་པ་བྲིས་བཞག་རེད། སུ་རེད་ཅི་མའི་ཀྲོ་ཕོན་དེ་ཁ་ལ་ཡ་ཉན་དྲགས་བཞག་ཞིག་ཏིས་མ་བཞག་ལོ། གཞན་པ་དེ་ཚོ་ཡང་གོ་མ་ར། ཡ་ཡ། ཨ་ནི་ཉན་པ་ཟེར་དེ་ག་བ་འདུག་ཁྱོད་ཚོ་ཅིག་ལྟ་དང་། ཨང་ཀི་དང་པོ་གཉིས་པ་གསུམ་པ་བཞི་པ་15་མ་གཏོགས་འདུག་ཉན་པ་ག་བ་འདུག་ཁྱོད་ཚོ་པར་རིས་ལ་ལྟ་ནས་ཅིག་ལྟ་དང་། ག་བ་འདུག་ནམ་བར་བདུན་པ། ནམ་བར་བདུན་པ། ཨོ་ད་ག་རང་དཔེ་ཡག་པོ་དཔེ་ཡག་པོ། ཉན་པ་ཁོ་ག་རེ་བྱེད་བསྡད་ཤག་ཁོ་གཞས་ཉན་བསྡད་ཤག་ར། ཚང་མ་བདུན་པ་དེ་རེད་འདུག་བདུན་པ་རེད་འདུག་ཚང་མ་ལྟ་དང་རེད་འདུག་རེད་འདུག་རེད་འདུག་ཡ་ཡ། ཁོ་ག་རེ་བྱེད་བསྡད་ཤག་བདུན་པ་དེ་མི་དེ་ག་རེ་བྱེད་བསྡད་ཤག་གཞས་ཉན་བསྡད་འདུག་གཞས་ཉན་འདུག་ཡ་ཡ་ཡ། ད་ག་རང་དཔེ་ཡག་ད་ག་རང་ད་ག་རང་དཔེ་ཡག་པོ། ཁོ་གཞས་ཉན་བསྡད་ཤག་ཨ་ནི་ཁྱོད་ཚོ་རྗེས་ལ་དཔེ་ཅིག་བྲིས་རེ་ག་འདྲ་བྲིས་དགོས་རེད། ཁོ་གཞས་སྙན་པོ་ཞིག་ཉན་བསྡད་ཤག་བཀྲ་ཤིས་བོད་གཞས་ཉན་ཡ་ལ་དགའ་པོ་ཡོད་རེད་ཟེར་ར། ང་བོད་གཞས་ཉན་ཡ་ལ་དགའ་པོ་ཡོད་ཟེར་ར། དེ་འདྲ་ལབ་ཡ་ར། ཧོ་རེད། ཉན་པ་ཟེར་དེ་ང་ཚོ་དཔེ་ཆ་མང་པོ་བྲིས་འདུག་ར། གོང་ས་མཆོག་གི་བཀའ་ལ་ཉན་གི་ཡོད། ང་ཕ་མའི་ཁ་ལ་ཉན་གི་ཡོད་ཟེར་ར། ཨོ་དེ་འདྲ་ལབ་ཡ་ར་ད་ལོ། ཉན་པ་ཟེར་དེ་ང་ཚོ་མང་པོ་གོ་ཡ་འདུག་ར། ཡ་ཡ་ཡ། ཨ་ནི་གཉིས་པ་དེ་ལ་ཊོག་ལབ་ནས་བཤད་པ་ཟེར་ར། སྐད་ཆ་བཤད་པ། ང་གྲོགས་པོ་མཉམ་དུ་སྐད་ཆ་བཤད་པ་ཡིན། ང་ཕ་ཡུལ་ལོ་གསར་སྐབས་སུ་ཕ་ཡུལ་བོད་ལ་སྐད་ཆ་བཤད་པ་ཡིན། སྤུན་ཀྱག་ལ་སྐད་ཆ་བཤད་པ་ཡིན་ཟེར་ར། འོ་ཤ་ད་བཤད་པ་བཤད་པ་ཊོག་བཤད་པ། ཨ་ནི་བཤད་པ་ག་བ་འདུག་ཨང་ཀི་ཚེ་དང་ཁྱོད་ཚོ་ག་བ་འདུག་ཨང་གྲངས་15། 15། ཨང་གྲངས་15། ཚང་མ་ཚང་མ་ལྟ་དང་། ག་བ་འདུག་ག་བ་འདུག་ག་བ་འདུག་ལྟ་དང་། 15། 15། 11 11། ཁོ་འདི་གཞས་བཏང་བསྡད་འདུག་ར། ཁོ་གཞས་བཏང་བསྡད་འདུག་ར། བཤད་པ་ན་འདི། ཨ་མ་15་གི་གཞས་བཏང་བསྡད་འདུག་ཁོ་གཞས་བཏང་བསྡད་འདུག་ང་ཚོ་གང་ལྟར་བཤད་པ་ར་བ། སྐད་ཆ་བཤད་པ། སྐད་ཆ་བཤད་པ་དང་གཞས་བཏང་བ་ཁ་ར། ལ། ལ་ད། 15་མ་རེད། 15། 15་དེ་མ་རེད། དེ་རེད་ད། 15་དེ་ང་ཚོ་ག་རེ་ཟེར་ན་གླུ་ལེན་པ་ལ་ཞིག་ཏོ་གཞས་བཏང་པ། སིང་། ད་ལྟ་དེ་ང་ཚོ་དེ་རེད་ད། དེ་སྐད་ཆ་བཤད་པ། ཁོ་ཁ་པར་ནང་ལ་སྐད་ཆ་བཤད་བསྡད་འདུག་ར། མཐོང་སོང་། ཁ་པར་ནང་སྐད་ཆ་བཤད་པ་ལ་ག་ལབ་དགོས་རེད། ཊོག་བཤད་པ། ར། ང་ཕ་ཡུལ་བོད་ལ་སྤོ་སྤོ་རྨོ་རྨོ་དུ་ལ་ཁ་པར་བརྒྱབ་ནས་ང་སྐད་ཆ་བཤད་པ་ཡིན་ར་བ། ང་གྲོགས་མོ་མཉམ་དུ་ཁ་སང་གུང་སེང་སྐབས་སུ་སྐད་ཆ་བཤད་པ་ཡིན། སྐད་ཆ་བཤད་པ་དེ་འདྲ་ལབ་ཡ་ར། སྐད་ཆ་བཤད་པ། ཨ་ནི། བཤད་པ་ཟེར་བ་དེ་ང་ཚོ་11་དེ་རེད་ད། ཧ་གོ་སོང་། ཡ་ཡ་ཡ། ཨ་ནི་ཇམ་པ་ཟེར་ན་མཆོང་བ་ཟེར་ར། ཕོ་རོག་ཧ་གོ་ཡ། ཕོ་རོག་གི་སྦལ་པ། སྦལ་པ། སྦལ་པ། ཨ་ནི་སྤྲེའུ། སྤྲེའུ་དེ་ཚོ་ཁ་སང་སྔ་མ་ང་ཚོ་སེམས་ཅན་དེ་ཚོ་སྐོར་སྦྱོང་ཡོད་པ། སྤྲེའུ་མཆོང་བ། སྟག་མཆོང་བ། གཟིག་མཆོང་བ་ལབ་ཡ་ར། མཆོང་བ་ཇམ་པ། ཨ་ནི་གྷ་རཱས་ཧོ་པར་ཧ་གོ་ཡ། གྷ་རཱས་ཧོ་པར། གྷ་རཱས་ཧོ་པར་ཨ་ཕྱི་ཚལ་པ་ལབ་ར། གྷ་རཱས་ཧོ་པར། གྷ་རཱས་ཧོ་པར་དེ་ཚོ་མཆོང་འགྲོ་གི་འདུག་ཟེར་ར། ཇམ་པ་ལ་མཆོང་བ་ལབ་ར། མཆོང་བ་ལབ་ཡ་དེ་ཧ་གོ་སོང་། དེ་འདྲ་ཧ་གོ་སོང་། ཡ་ཡ། ཨ་ནི་མཆོང་བ་ཟེར་དེ་ཨང་ཀི་ག་བ་འདུག་ཁྱོད་ཚོ་ཅིག་ཚེ་ད། ནམ་བར་གསུམ་པ། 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 ཨང་གྲངས་གསུམ་པ། གསུམ་པ། གསུམ་པ། ཚང་མ་གསུམ་པ་དེ་རེད་དོ། གསུམ་པ་རེད། ཡ་ཡ་ཡ། ད་རང་རེད་ད། ཨ་ནི་ང་ཚོ་སློབ་གྲྭ་ནང་ལ། སློབ་གྲྭ་སི་ཀུལ་ནང་ལ། སློབ་གྲྭ་ནང་ལ་རྩེད་མོ་རྩེ་རེད། ལོང་ཇམ་པ་ལབ་ཡ་དེ་འདྲ་ཡོད་ར། མཆོང་ཡ་དེ་འདྲ་ཡོད་རེད། ད་རང་དེར་ད། ཐག་རིང་པོ་གི་མཆོང་ཡ་ཡོད་རེད། ཐག་རིང་པོ་མཆོང་ཡ་ཡོད་རེད། ད་རང་དཔེ་ཡག་པོ། ཐག་རིང་པོ་མཆོང་ཡ་ཡོད་རེད། ཨ་ནི་ལོང་ཇམ་མཆོང་ཡ་ཡོད་རེད། སྤྲེའུ་དེ་ཚོ་ཤིང་དང་ཤིང་གི་མགོ་ལ་ཕར་ཚུར་མཆོང་བསྡད་ཤག་ཟེར་ར། སྤྲེའུ། སྤྲེའུ། ཧ་གོ་ར། Monkey, monkey can jump on the trees ར། མཆོང་བ། མཆོང་བ་ལབ་ན་ཁྱོད་ཚོ་ཧ་གོ་ས་རེད་ད། མ་འོ་ཆ་ན་རོ་མཆོ་ང་མཆོང་མཆོང་བ་ཟེར་ར། ཡ་ཡ་ཡ། ད་དེ་ང་ཚོ་ཧ་གོ་ཚར་ད། ཇམ་མཆོང་བ་བྱས། ཨ་ནི་རིཌ་ཟེར་ན། ཁ་སང་ང་ཚོ་ཨ་ལས་འདི་ལབ་ཡོད་མ་ར། རིཌ་ཟེར་ན་ཨེག་སར་སའིཛ། ཨེག་སར་སའིཛ་ལབ་ན་ལུས་སྦྱོང་ལབ་ར། ལབ་ད། ཡན་ཆད་ལབ་ད་ག་ལ་ཡིན། གཅིན་པ་བཏང་འགྲོ་ལབ་པས། ཆུ་ག་རེ་མ་རེད་རྒན་ལགས། ཆུ་ག་རེ་ཆུ་ཆང་རེད་ཨ་རེད། ཆུ་ཕ་སོ་ཆུ་ང་ཚོ་མཆོང་ཆུ་ཆུང་ཆུང་ཡིན་ན་མཆོང་ཐུབ་ར། ད་རང་སྐལ་བཟང་ཉི་མ་དཔེ་ཡག་པོ་ལ་ཟེར། ཡ་ཡ་ཐུགས་རྗེ་གནང་། ཡ་ཡ། ཨ་ནི་ཨེག་སར་སའིཛ་ཟེར་ཞིག་འདུག་དེ་ལ། ལུས་སྦྱོང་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 ལབ་ན་ཧ་གོ་སོང་། ལུས་སྦྱོང་ལབ་ན་ང་ཚོ་གཟུགས་པོ་འཕྲོད་བསྟེན་བྱེད་འཕྲོད་བསྟེན་བྱེད་ནས་ལུས་སྦྱོང་ལུས་སྦྱོང་བྱེད་ར། ཨེག་སར་སའིཛ། ལུས་སྦྱོང་། དཔེར་ན་གཟུགས་པོ་རྒྱགས་པ་ཡིན་ན་ཨེག་སར་སའིཛ་ལུས་སྦྱོང་བྱེད་འཕྲོད་བསྟེན་བྱེད་ནས་གཟུགས་པོ་རྐང་པ་འཁྱག་ཡོད་ར། རྒྱུག་ཤར་རྒྱུག་ཤར་ལས་ཨ་ནི་དེ་འདྲ་བྱས་ཡོད་ར། ལུས་རྩལ་རྩེ་ལུས་རྩལ་རྩེ་དེ་འདྲ་བྱས་ཡོད་ར། སི་ཀི་པིང་ཟེར་གི་ར། ཐང་མཆོང་། དེ་འདྲ་བྱས་ནས་མ་གཟུགས་པོ་སྐམ་པོ་བྱས་ཨ་ནི་གཟུགས་པོ་ལ་ན་ཚ་མ་ལངས་ཡ་ཆེད་དུ་ང་ཚོ་འཕྲོད་བསྟེན་བྱས་ནས་ལུས་སྦྱོང་བྱེད་ཀྱི་ཡོད་ར། ཨེག་སར་སའིཛ། ལུས་སྦྱོང་། ལུས་ཟེར་ན་ང་ཚོ་ལུས་པོ་གཟུགས་པོ་ལུས་པོ་ལ་ར་བོ་ཌི། ཨ་ནི་སྦྱོང་ཟེར་ན་སློབ་སྦྱོང་བྱེད་པ་ནང་སྦྱོང་བྱེད་པ། ཨ་ནི་མོ་ཊ་བཏང་ཡ་སྦྱངས་པ། མང་པོ་སྦྱངས་མེ་མདའ་རྒྱག་ཡ་སྦྱངས་པ་སྦྱོང་ཡ་མང་པོ་ཡོད་ར། ཡ་ཡ་ད་ར་ལུས་སྦྱོང་ཟེར་ལུས་སྦྱོང་ཟེར་ན་ང་ཚོ་ཧ་གོ་ཚར་ད། ད་ཧ་གོ་སོང་། ཧ་གོ་སོང་། ཁྱེད་དེ་ལུས་སྦྱོང་བྱེད་པ། ཨ་ནི་པར་རིས་ནང་ལྟ་ད་ག་བ་འདུག་ལུས་སྦྱོང་བྱེད་མཁན་དེ་ག་བ་འདུག་ནམ་བར་12། ཨང་གྲངས་ལྔ་པ། ལུས་སྦྱོང་། ལེན་པ། ལྔ་པ། ལྔ་པ། ཡ་ཡིན་ད་ཡིན་ད་ཚང་མ་ཡིན་ད་ཚང་མ་ཡིན་ད་ཚང་མ་ཡིན་ད་ག་བ་འདུག་ཨང་གྲངས་ལྔ་པ། ལྔ་པ། 12། ལྔ་པ། 12། 12། 12། 12་རེད་དོ་བས། 12་རེད་དོ་བས། ཨོ། པུ་ཤབ་རྩེ་དེ་ར། ཨོ་ད་ར་ད་12་དེ་ར་ད། 12་དེ་མི་དེ་རྒྱགས་པ་རེད་དོ་ར། ཁོ་རང་སྐམ་པོ་ཆགས་ཡ་ཆེད་དུ་ལུས་སྦྱོང་བྱས་ནས་འཕྲོད་བསྟེན་བྱས་ནས་12་དེ་སྙིང་ནང་དེ་ཚོ་འཐེན་བསྡད་དོ་ར། ཨ་ནི་ཁོ་ལུས་སྦྱོང་བྱེད་པ་ལུས་སྦྱོང་བྱེད་པ་ལ་ཞུ་ལོ་ཞུ་ལོ། ནམ་བར་ལྔ་པ་རྒྱུག་ཤར་ལས་བསྡད་འདུག་ད་རང་ནམ་བར་ལྔ་པ་རྒྱུག་ཤར་ལས་བསྡད་ཤག་ར་ནིང་ཟེར་ར་རན་ལབ་ར། ད་རང་ཁ་སང་སྔོན་མ་ང་ཚོ་སྒང་ལ་འགྲོ་ཡིན་པ་ར། ད་དོ། དེ་རན་རྒྱུག་ཤར་ལས་པ་ཟེར་ར། རྒྱུག་ཤར་ལས། དེ་ང་ཚོ་འགྲོ་ཚར་ད་ལོ། ཨ་ནི་དེ་ང་ཚོ་ལུས་སྦྱོང་ལབ་དེ་འདིར་ད་12་པ་དེ་ར་ཧ་གོ་སོང་། མི་རྒྱགས་པ་དེ་ཚོ་ཤ་སྐམ་པོ་ཁྱག་ཆེད་དུ་ག་རེ་བྱེད་རེད། ལུས་སྦྱོང་བྱེད་ཨེག་སར་སའིཛ་བྱེད་ར། ལུས་སྦྱོང་བྱེད་འཕྲོད་བསྟེན་བྱེད་གཟུགས་པོ་འཕྲོད་བསྟེན་བྱེད། ཨ་ནི་ན་ཚ་མ་ཡོང་ཆེད་དུ་ང་ཚོ་རྒྱུག་ཤར་ལས་དེ་འདྲ་བྱེད་ར། འཕྲོད་བསྟེན་བྱས་ནས། ཨེག་སར་སའིཛ་ལུས་སྦྱོང་ལ་ཞུ་ལོ་ཞུ་ལོ་ས་བ་ད་བ་ད་སྦྱང་སྦྱང་སྦྱང་ཟེར་དེ་ཡང་ང་ཚོ་མང་པོ་འདུག་ར། ཡི་གེ་སྦྱང་བ། ལུས་པོ་སྦྱང་བ། ལུས་སྦྱོང་བྱེད་པ། ཨ་ནི་མོ་ཊ་བཏང་ཡ་སྦྱང་ཡ་ར། གནམ་གྲུ་བཏང་ཡ་སྦྱང་ཡ་ར། ད་རང་། ཡ་ཡ་ཡ། ཨ་ནི་རིཌ་ཟེར་ན་ཀློག་པ་ཟེར་བ། ཀ་ལ་ད་ལ་ད་ཀློག་ཀ་ཀློག་པ་ཀློག་པ། ང་གོང་ས་མཆོག་གི་བཀའ་སློབ་ཉི་མ་གཅིག་ལ་ཀློག་གི་ཡོད་ཟེར་ར། ང་དེབ་མང་པོ་ཀློག་གི་ཡོད་ཟེར། ང་བོད་ཡིག་སྒྲུང་དེབ་ཀློག་ཡ་དགའ་པོ་ཡོད་ཟེར། ཀློག་པ་ཟེར་ར། རིཌ། ཀ་ལ་ད་ལ་ད་ཀློག་ཀ་ཀློག་པ་ཀློག་པ། ཨ་ནི་ཀློག་པ་ག་བ་འདུག་ནམ་བར་དང་པོ། ཨང་དང་པོ། ཨང་རྩ་དང་པོ། ཡ་ཡ་དང་པོ་ར། ཚང་མ་དང་པོ་རེད་འདུག་ར། Yes sir. ཡ་ཡ་ད་རང་ད་རང་ཀློག་པ་དང་པོ་དེ་རིཌ་ཟེར་ར། ཡི་གེ་ཀློག་པ་ཟེར། ང་བོད་པ་ཡི་གེ་བོད་ཡིག་ཀློག་ཡ་དགའ་པོ་ཡོད་ཟེར་ར། ད་རང་ཀློག་པ་ཟེར། ཨ་ནི་ཁྱེད་ཚོ་དཔེ་ཆའི་བྲིས་རེ་ག་རེ་ག་འདྲ་འདྲ་བོ་བྲིས་གི་རེད། ང་ཉི་མ་རྟག་པར་བོད་ཡིག་ཀློག་གི་ཡོད་ཟེར། ང་གོང་ས་མཆོག་གི་བཀའ་སློབ་ཀློག་གི་ཡོད་ཟེར་ར། ང་བོད་ཡིག་ཀློག་ཡ་ལ་དགའ་པོ་ཡོད་ཟེར། ང་བོད་པ་ཕྲུ་གུ་ཡིན། ངས་བོད་ཡིག་ཀློག་གི་ཡོད་ཟེར་ར། དེ་འདྲ་ལབ་ཡོད་རེད། ཡ་ཡ་ཡ་ད་རང་རིཌ། ཨ་ནི་སིཊ་ལབ་ན་བསྡད་པ་ཟེར་ར། ཨ་ནི་བསྡད་པ། ཨ་ནི་འཛིན་གྲྭ་ནང་ལ་ཕྲུ་གུ་དེ་ཚོ་རྐུབ་བཀྱག་མགོ་ལ་བསྡད་ཤག་ཟེར་ར། ཨ་ནི་ངའི་པཱ་ལགས་དང་ཨ་མ་ལགས་ནང་ལ་བསྡད་ཤག་ཟེར། དེ་འདྲའི་བསྡད་པ་ལབ་ཡོད་ར། ངའི་སྤོ་སྤོ་རྨོ་རྨོ་བོད་ལ་བསྡད་ཡོད་རེད་ཟེར་ར། བསྡད་པ། ད་རང་དེ་འདྲ་འདྲ་བོ་ལབ་ཡོད་དོ། བསྡད་པ་སིཊ། ཨ་ནི་བསྡད་པ་དེ་ག་བ་འདུག་ནམ་བར་14། 13། 14། ཨོ་14། 14། 14་དེ་རེད་ད་ལོ། 14་དེ། 14་མི་དེ་ག་རེ་བྱས་ཤག་རྐུབ་བཀྱག་མགོ་ལ་ཤི་པོ་བྱས་ནས་ལྷོད་ལྷོད་བྱས་ནས་ངལ་གསོ་ནས་བསྡད་འདུག་ར། ངལ་གསོ་བརྒྱབ་ནས་བསྡད་འདུག་ར། ནམ་བར་13་གི་དཀྱིལ་བསྡད་འདུག 13་དེ་ཁོ་ག་རེ་བྱས་ད་བརྙན་འཕྲིན་ལྟ་བསྡད་འདུག་ར། ལྟ་བ། བརྙན་འཕྲིན་ལྟ་བ། བརྙན་འཕྲིན་ལྟ་བ་ལབ་ར་ཁོ་ལ། ལྟ་བ། ཨ་ནི་ཁོ་རྐུབ་བཀྱག་མགོ་ལྷོད་ལྷོད་བསྡད་འདུག་ད་དེ་གཞན་པ་འདྲ་བོ་དེ་འདྲ་མི་འདུག་ར། རྐུབ་བཀྱག་མགོ་བསྡད་དེ་བསྡད་པ་སིཊ་ཟེར་ར། He sit on the chair ར། ཁོ་བསྡད་པ། ས་ད་བཏགས་སྡ་ན་རོ་སྡོ་སྡོད་བསྡད་པ། ང་ཚོ་དོགས་ཆ་དེ་ཚོ་ཧ་གོ་དགོས་རེད་ད་ལོ། དོགས་ཆ་དེ་ཚོ། ས་ད་བཏགས་སྡ་ན་རོ་སྡོ་སྡོད་པ་བསྡད་པ། སིཊ། ཨོ་ཁེ། ཡ་ཡ། ཨ་ནི་རན་ཟེར་དེ་འགྲོ་གི་མེད་ད། ཁ་སང་ང་ཚོ་གང་འགྲོ་ཚར་ཡིན་པ། རྒྱུག་ཤར་གློད་པ། རན། ཨ་ནི་ཝོག་ཟེར་དེ་འགྲོ་གི་མེད། ང་ཚོ་གོམ་པ་རྒྱག་པ་གང་འགྲོ་ཚར་ར། ཝོག་དང་རན་གཉིས་ཀ་འགྲོ་ཚར་རེད། དྲན་པ་བརྗེད་མེད་ཨ། ཁ་སང་རང་འགྲོ་འབྱོར་ད། དྲན་པ་བརྗེད་མེད། རྒན་ལགས། དེ་ག་རེ། དེ་ད་ལྟ་རང་ཅིག་ཚུར་བརྗོད་ད་དེ་རུ་ཅིག་དེ་ད་ལྟ་རང་། ཡ། དེ་སྐད་ཆ་བཤད་དེ་ད་མི་དེ། 11རྒྱ་ལ་ནམ་བར་གཅིག་མི་འདུག་ཨ་ལེ། སོ་རི་སོ་རི། འདི་ངས་དྲན་པ་བརྗེད་ཤག་ད་འདི་ཕལ་ཆེར་རྩེད་མོ་རྩེ་བ་ཟེར་དེ་ཡིན་ས་རེད། འདི་རྗེས་ལ་ཡིན་འགྲོ་ཡིན་ད་ལོ། ང་ཚོ་འདི་ལ་བང་སྒྲིག་ནས་ལ་ཡིན་ད་ལོ། ཨོ་ཁེ། ཡ་ཡ། ཨ་ནི། ནོར་བུ་བསྟན་འཛིན། ནོར་བུ་བསྟན་འཛིན་ཡིན་པས་སྐད་རྒྱག་དེ་ཡིན་དེ། མ་རེད། ཕུན་ཚོགས་ མ་རེད། ཕུན་ཚོགས་བསོད་ནམས། ཕུན་ཚོགས་བསོད་ནམས། ཁྱེད་རང་འདི་འདུག་ཨ། མའི་ཁི་རོ་ཕོན་དེ་ཁ་ལ་ཞེ་དྲག་ཉེ་འགྲམ་མ་བཞག་དེ་ཐག་རིང་པོར་བཞག་ལོ། ཡང་ཁོ་ཚོ་གནས་ཤིག་ར་སྐད་རྒྱག་ན། ཡ་ཡ། ཕུན་ཚོགས་བསོད་ནམས་ཧ་གོ་སོང་། ཨ་ནི་དེ་ལ་WRIT རའིཊ་ཟེར་ཞིག་འདུག་རའིཊ། རའིཊ་ཟེར་ན་ཡི་གེ་འབྲི་བ་ཟེར། འབྲི་བ་ལབ་འདུག་ར། ཡི་གེ་འབྲི་བ། ཡི་གེ་འབྲི་བ་ག་འདུག་ཡི་གེ་འབྲི་བ་ལབ་ན་ང་ཚོ་བྲིས་དེབ་སྒང་ལ་ཡི་གེ་བྲིས་ཡ་ར། ག་འདུག་བཞི་བ། བཞི་བ། བཞི་བ། ཡ་ཡ། བཞི་བ། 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 ཡ་ཡ་ཡ། ད་རང་རེད་ད། ནམ་བར་བཞི་བ་དེ་རེད། ཨ་ནི་ང་བོད་ཡིག་ཡི་གེ་ནང་བཞིན་བྲིས་ཏེ་ཡོད། བྲིས་པ་ཟེར་བ། འབྲི་བ། ཡི་གེ་འབྲི་བ། རའིཊ་ར། ཡི་གེ་འབྲི་བ། ང་ཡི་གེ་བྲིས་ནས་དཔེ་ལ་ཡི་གེ་བཏང་པ་ཡིན་ཟེར་ར། ཡི་གེ་འབྲི་བ། ང་ཡི་དབྱིན་ཇི་ཡི་གེ་བྲིས་ཀྱི་ཡོད། བོད་ཡིག་ཡི་གེ་བོད་ཡིག་བོད་པ་ཡི་གེ་བྲིས་ཀྱི་ཡོད་ཟེར་ར། དེ་འདྲ་ལ་ཡོད་ར། ཡི་གེ་བྲིས་པ། ཨ་ནི་ཝོཆ་ཟེར་ན། WAT ཝོཆ་ཟེར་ན་ལྟ་བ་ལ་རེད་བ། ད་གིན་དེ་ལ་དབྱིན་ཇི་བོད་ཡིག་དེ་བྲིས་མི་འདུག་ལྟ་བ་ལ་བ་འོ་ལ་ལྟ་བ། ལྟ་བ་ཟེར་ན་མིག་གིས་ལྟ་བ་ལ་ར། དེ་ཨ་མ་ཞིག་དང་སྤུ་གུ་ཞིག་འདུག་ཁོ་གཉིས་ག་རེ་བྱེད་ད་ཞེས་བརྙན་འཕྲིན་ལྟ་བསྡད་འདུག་ར། ཊི་ཝི། ད་ང་ཚོ་དེར་ཁ་སང་ཉི་མ་བརྙན་ཊི་ཝི་ལབ་མེད། བརྙན་འཕྲིན་ལབ་ཡིན་པ། ཊེ་ལི་བི་ཤན་ལ་ཊི་ཝི་བརྙན་འཕྲིན་ལབ་ཡིན་པ། བ་འོ་ར་ཉ་ད་ཉ་ན་བརྙན། འོ་ཕར་ཏ་ཏྲ་གི་ཁྲི་ནས་འཕྲིན། བརྙན་འཕྲིན། ཨ་མ་ལགས་དང་སྤུ་གུ་དེ་གཉིས་ཀྱིས་བརྙན་འཕྲིན་ལྟ་བསྡད་ཤག་ཟེར་ར། ང་བརྙན་འཕྲིན་ནང་ལ་ལྟད་མོ་མང་པོ་ལྟ་གི་ཡོད། ང་བརྙན་འཕྲིན་ནང་ལ་ལྟད་མོ་ཆོག་ཚ་བོ་དེ་འདྲ་ལྟ་གི་ཡོད་ཟེར་ར། རྒན་ལགས། ལགས་ད། བསྟན་འཛིན་དགའ་བདེ་ལགས་ད། མ་རེད། ང་རེད། ལགས་ད། ཆོས་རབ། བསྟན་འཛིན་ཆོས་རབ་ལགས་ད། 11། 11། 11། རྩ་ལ། འདི། འདི་ཅི་མཐོང་གི་འདུག་འདི་ལ་ནམ་བར་མི་འདུག་ཨ་ལས། འདི་ལ་ཡིན་པ་ར། ཡ་ཡ། ག་ཡོད་མ་རེད། ག་ཡོད་མ་རེད། འདི་རྗེས་ལ་ཡིན་ད་ལོ། ག་ཡོད་མ་རེད། འདི་ངས་ནམ་བར་བྲིས་དྲན་པ་བརྗེད་འདུག་ར། ཡ་ཡ་ཡ། ག་ཡོད་མ་རེད། ཡ་ཡ། ཨ་ནི་ཝོཆ་ཟེར་དེ་ག་རེ། ང་ཚོ་ལྟ་བ་ཟེར་ར། བ་འོ་ལ་ཏ་ལྟ། ལྟ་བ། བརྙན་འཕྲིན་ལྟ་བ་ཟེར་ར། ང་བརྙན་འཕྲིན་ལྟ་ཡ་ལ་དགའ་པོ་ཡོད། བརྙན་འཕྲིན་མང་པོ་ལྟ་ན་མིག་ལ་གནོད་ཀྱི་རེད་ཟེར་ར། ཧ་གོ་སོང་། དེ་ནམ་བར་13པ་དེ་རེད་འདུག་ར། ཝོཆ་ཟེར་དེ། བརྙན་འཕྲིན་ལྟ་ཡ་ཡོད་རེད། ལྟད་མོ་ལྟ་ཡ་ཡོད་རེད། ཨ་ནི་དེ་ལ་ང་དེ་ལ་ལྟ་གི་ཡོད་ཟེར། ལྟ་བ་ཚང་མ་ལ་བེད་སྤྱོད་བཏང་ཡ་རེད་ད་ར། ཡ་ཡ་ཡ་ཡ། ད་རང་། ཨ་ནི་ཌན་སི་རེད་བ། ཌན་སི། གཞས་འཁྲབ་པ། གཞས་འཁྲབ་པ། ང་བོད་གཞས་འཁྲབ་ཡ་ལ་དགའ་པོ་ཡོད། I like to dance ར། I like to dance Tibetan song. ད་རང་ང་བོད་པ་གི་སྐོར་བྲོ། སྐོར་བྲོ་ལབ་ར། སྐོར་བྲོ། Tibetan cycle dance སྐོར་བྲོ། ང་བོད་པ་གི་སྐོར་བྲོ། Tibetan cycle dance འཁྲབ་ཡ་ལ་དགའ་པོ་ཡོད། ང་བོད་གཞས་འཁྲབ་ཡ་ལ་དགའ་པོ་ཡོད། འཁྲབ་པ་ཟེར་ར། བོད་གཞས་འཁྲབ་པ། ཡ་ཡ། ཨ་ནི་གཞས་འཁྲབ་མཁན་དེ་ག་བ་འདུག་ནམ་བར་བརྒྱད་པ། ཨང་ཀི་བརྒྱད་པ། བརྒྱད་པ། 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 ད་རང་ཨང་ཀི་བརྒྱད་པ། བརྒྱད་པ་དེར་ད་ལོ། ང་ལོ་གསར་སྐབས་སུ་བོད་གཞས་མང་པོ་འཁྲབ་ཡིན། ང་ཚོ་ལོ་གསར་སྐབས་སུ་གཞས་འཁྲབ། གཞས་བཏང་སྐྱིད་པོ་བྱས་ནས་བསྡད་ཡིན་ཟེར་ར། ད་རང་གཞས་འཁྲབ་པ། ཌན་སི་ཟེར་དེ་ང་ཚོ་གཞས་འཁྲབ་པ་ལབ་ཡ་དེ་རེད་ད་ར། ཧ་གོ་སོང་། ཡ་ཡ། ཌན་སི། ཨ་ནི་སིང་ཟེར་ན་གླུ་ལེན་པ། གཞས་བཏང་བ་ཟེར་ར། I like to sing Tibetan songs ཟེར་ར། ང་བོད་པ་གཞས་བཏང་ཡ་ལ་དགའ་པོ་ཡོད། I like to sing English songs. ང་དབྱིན་ཇི་གཞས་བཏང་ཡ་ལ་དགའ་པོ་ཡོད་ཟེར་ར། ཨ་ནི་ཁ་སང་ལོ་གསར་ཚེས་པ་1ལ་བསྟན་འཛིན་མེ་ཏོག་འཛིན་གྲྭ་གཉིས་པ་ནང་བསྟན་འཛིན་མེ་ཏོག་གིས་གཞས་བཏང་ཟེར་ར། ལོ་གསར་སྐབས་ཚེས་པ་3ལ་བསྟན་འཛིན་མེ་ཏོག་གིས་གཞས་བཏང་སོང་ཟེར་ར། གླུ་ལེན་སོང་ཟེར། ག་འོ་ལ་ཞབས་ཀྱུ་གླུ། ལ་རི་མོ་ལེ་ན་ལེན། གླུ་ལེན་པ། གཞས་བཏང་བ། གཅིག་པ་རེད་ད་ལོ། སིང་ལབ་དོ་ར། སིང་ལབ་ན་ཨིན་ཇི་དང་ག་ར་གཞས་བཏང་བ་ལབ་ར། གླུ་ལེན་པ། གླུ་ལ་གླུ་དེ་གཞས། ལ་ད་དེ་ཚོ་ཆོས་ར་ལ་ད། སྤུ་གུ་ཨོ་ཨིན་དེ་ཅིག་སི་མའི་ལི་ཌོག་བྲིས་འདུག་ད་ཡིན་ཅི་བྲིས། ག་དོ། ཨོ་འདི་ལ་ཨོ་འདི་ལ་ཨོ་འདི་ད་ལས་སུ་ཨོ་ཨིན་སི་མའི་ལི་ཌོག་བསྟན་གྱི་འདུག་ཡ་ཡ་ཡ། ཨ་ནི་གླུ་ལེན་པ་ཟེར་དེ་འདི་ཨང་ཀི་ག་ཚད་རེད་ཤག་ཁྱོད་ཚོ་ལྟ་ད་ག་དོ། ཁྱོད་ཚོ་ད་གིན་ཨང་གྲངས་15། ཨོ་ད་ར་ད་ཨང་ཀི་15་པ་དེར་ད་ལ་ཨང་གྲངས་15་པ་ཞིག་ད་ཁོ་དེ་མའི་ཁྲོ་ཕོན་དེ་སྐད་སྦུག་འདི་ལ་ལག་པ་ནང་འཇུ་དེ་དེ་ཁ་སང་ཉི་མ་ང་ཚོ་སྦྱངས་ཚར་ད་འདི་ལ་སྐད་སྦུག་ལ་སོང་ས་ཀ་ད་ཀ་ད་སྐད་ས་བུ་དུ་བ་ཤི་བུ་གི་སྦུག་སྐད་སྦུག་སྐད་སྦུག་ཨ་སང་། མའི་ཁྲོ་ཕོན་ལ་ར་མའི་ཁྲོ་ཕོན་ལ་ང་ཚོ་སྐད་སྦུག་ལ་ཡིན་པ་ར། ཨ་ནི་འདི་ལ་ང་ཚོ་བརྙན་འཕྲིན་སྦྱངས་ཚར་ད་ཊི་ཝི་ལ་ཡ་མར་ད་ཁོ་བརྙན་འཕྲིན་ལྟ་དེ་ཤ་ལ་ང་ཚོ་ཁ་སང་ཉི་མ་སྦྱངས་ཚར་ད་ཁྱོད་ཚོ་དྲན་པ་རྒྱས་ཡ་མ་ར། ཡ་ཡ། ཨ་ནི་སྐད་སྦུག་ལག་པ་ལ་བཟུང་བྱས་ནས་ཁོ་གཞས་བཏང་བསྡད་ཤག་ཨ་ནི་སིང་གླུ་ལེན་པ་ཁོ་གླུ་ལེན་བསྡད་ཤག་ཟེར་ར། ཡ་ཡ། ཨ་ནི་ཨོ་ཕན་ཟེར་ན་སྒོ་ཕྱེ་བ་ཟེར་ར། སྒོ་ཕྱེ་བ་ལ་སྒོ་ལ་ནི་ཌོར་ལ་གོ་ར། Open the door. Open the door. ཞོགས་པ་སྔ་པོ་ལངས་ནས་ང་སྒོ་ཕྱེ་བ་ཡིན་ཟེར་ར། ཡ་ལ། སྒོ་ཕྱེ་དེ་ག་སྒོ་ཕྱེ་དེ་ག་ཨེ་ཁོ་ལ་གཅིག་གོ་སོང་། ཨེ་ཁོ་སླེབས་སོང་། ཨེ་ཁོ་སླེབས་སོང་། ང་ས་སླེབས་སོང་། ཌ་བལ། ཨེ་ཁོ། ཨེ་ཁོ། ཡ་ཡ། ཨ་ནི་དེ་ག་འདུག་ཨོ་པན། སྒོ་ཕྱེ་དེ། ནམ་བར་གཉིས་པ། ད་ར། གཉིས་པ། ནམ་བར་གཉིས་པ་མི་དེ་དེ་ཅི་ག་རེ་བོག་སི་འདྲ་བོ་ཅིག་སྒོ་ཕྱེ་དེ་འདུག་ར། ཊི་ཝི་རེད་འདུག་གཉིས་པ་ཅིག་ནོར་ལོ་གི་ལོ་འདྲ་བོ་དེ་འདྲ་ཡར་ལེན་དེ་འདུག་ར། ནོར་ལོ་ཅ་ལག་འདྲ་བོ་ཡར་ལེན་དེ་ཤག་ཁོ་སྒམ་ཅིག་སྒོ་ཕྱེ་དེ་ཤག་མོ་ཅག་ཅིག་སྒོ་ཕྱེ་བ་ཟེར་ར། ཨ་ནི་ང་སྒོ་ཕྱེ་ནས་ནང་ལ་སླེབས་པ་ཡིན་ཟེར་ར། སྒོ་ལ་ལྡེ་མིག་ཡོད་རེད་ཟེར། ལྡེ་མིག་གི་སྒོ་ལྕགས་སྒོ་ཕྱེ་ནས་ང་ནང་ལ་སླེབས་པ་ཡིན་ཟེར་ར། ལྡེ་མིག་མེད་ན་སྒོ་ཕྱེ་ཐུབ་ཀྱི་མ་རེད་ཟེར་ར། ད་རང་སྒོ་ཕྱེ་བ། ཨ་ནི་ཁི་ལོ་སི་ལབ་ན་སྒོ་རྒྱག་པ་ཟེར་ར། Close doors. སྒོ་དེ་མར་རྒྱག་དང་། Please can you close doors? ཁྱེད་རང་སྒོ་དེ་མར་རྒྱག་རོགས་བྱེད་དང་ཟེར་ར། སྒོ་ནང་རླུང་མང་པོ་སླེབས་ཀྱི་འདུག་ང་གྲང་གི་འདུག་ཟེར་ར། སྒོ་རྒྱག་པ་ཟེར། ས་ག་ད་ག་ན་རོ་སྒོ། ར་ག་ད་ག་ད་རྒྱག་པ་རྒྱག་པ་སྒོ་རྒྱག་པ་ཟེར། ཨ་ནི་སྒོ་རྒྱག་པ་ག་བ་འདུག་ནམ་བར་དགུ་པ། ཨང་གྲངས་དགུ་པ། ད་རང་དཔེ་ཡག་པོ། ད་རང་ཨང་ཀི་དགུ་པ་དེར་ད་ནམ་བར་དགུ་པ་དེ་ཨང་ཀི་དགུ་པ་དེ་ག་བྱེད་དེ་ཤག་ཁོ་ལག་པ་ནང་ལ་འཁྱེར་དེ་དེ་ལ་ཧ་མར་ང་ཚོ་ཐོ་བ་ལ་ར་ཐ་ན་ར་ཐོ་བ། ཐོ་བ། ལག་པ་ནང་ལ་ག་རེ་འདུག་ཤག་གཟེར་ཁ་ནེལ། གཟེར་ཁ་ཅིག་འདུག་ར་གཟེར་ཁ། གཟེར་ཁ། ནི་ཁོ་ཐོ་བ་གི་མ་འདུག་སྒོ་རྒྱག་དེ་འདུག་ར། He closed the box. ར། སྒོ་རྒྱག་པ། Close. ཡ་ཡ། ཨ་ནི་གིབ་ཟེར་ན་སྤྲད་པ། ཨ་ནི་ལོ་གསར་སྐབས་སུ་ང་གྲོགས་པོ་གྲོགས་མོ་གིས་རྔན་པ་མང་པོ་སྤྲད་སོང་ཟེར། ལོ་གསར་སྐབས་སུ་པཱ་ལགས་ཨ་མ་གིས་ང་ལ་རྩེད་མོ་རྩེ་རྔན་པ་མང་པོ་སྤྲད་སོང་ཟེར་ར། སྤྲད་པ་སྤྲད་པ་ལ་དེར་ད་གིབ་ཧ་གོ་སོང་། ས་པ་ད་པ་ར་ད་ཏྲ་ན་ཏྲ་སྤྲད་པ་སྤྲད་ཧ་གོ་སོང་། ངེད་ལ་ཡག་པོ་གོ་གི་མི་འདུག་ད་གོ་གི་འདུག་ཨེ། གོ་གི་འདུག་ཨེ། ད་གོ་གི་འདུག་ཡ་ཡ། ཨ་ནི་སྤྲད་པ་ར། འདི་སྤྲད་པ་ཟེར་དེ་ཨང་ཀི་དྲུག་པ་རེད་འདུག་ར། དྲུག་པ། ཨ་ནི་ང་གྲོགས་མོ་གཅིག་གིས་ང་ལ་ཅ་ལག་རྔན་ཟ་ཡ་ཅོག་ལེ་ཊི་གཅིག་སྤྲད་སོང་ཟེར་ར། དེ་འདྲ་ལབ་འདུག་ར། སྤྲད་པ། གིབ། ཨ་ནི་ལོ་གསར་སྐབས་སུ་ང་གྲོགས་པོ་གྲོགས་མོ་ཚང་གིས་རྔན་པ་སྤྲད་སོང་ཟེར། པཱ་ལགས་ཨ་མ་ལགས་ཀྱིས་རྔན་པ་སྤྲད་སོང་དེ་འདྲ་ལབ་ཡོད་ར། ངས་དེ་འདྲ་ལ་རྩེད་མོ་རྩེ་ཡ་ཞིག་སྤྲད་པ་ཡིན་ཟེར་ར། དེ་འདྲ་ལབ་འདུག་ར། ཡ་ཡ། དེ་ནས་ད་ཁ་སང་ང་ཚོ་སྒང་ལ་མ་ཨོ་ཙི་འགྲོ་ཚར་རེད། སྒང་ལ་མ་ཤང་ཚང་ཆེ་དེ་ཚོ་བཞེས་མ་བཞག་ཨ་ལོ། ཡ།